ནི་ད་ཟིན་བྲིས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ས་ན་སེམས་ཚར་ས་དེ་བྱས་དེ་བསམ་བློ་བཏང་རྒྱུ། ག་རེ་ལ་བཏང་ཡིན་པ་ཨེ། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མ་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་མང་དུ་ཞུ་ཡས། ང་བསྟན་འཛིན་ཡོང་ཡིན། དེ་རིང་ང་བརྙན་ཐུང་དེ་ད་ཞྭ་མོ་གོན་བྱས་སྟོད་ཐུང་དེ་ང་ཚོ་དེ་དགོན་པའི་སྟོད་ཐུང་གནང་རྒྱུ་དེ་རེད། ང་ཚོ་དེ་དགོན་པ་སྟོད་ཐུང་དེ་འདྲ་ཆ་ཚང་ལ་གཅིག་པ་ཡོད་རེད། ཡིན་ན་ཁ་ཤས་ལ་དེ་ཕུ་ཐུང་ཡོད་མ་རེད་ཡ། དེ་འདྲ་ཕྱེད་ཀ་ཞིག་ག་ལབ་དགོས་རེད། ཕྱེད་ཀ་སྟོད་ཐུང་ལབ་དགོས་རེད། འོ་འདི་འདྲ་ཞིག་ཡོད་རེད། ད་ང་ཚོ་ལ་དེ་ཕུ་ཐུང་ཡོད་རྒྱུ་དེ་ཡོད་རེད། ད་ག་ཞིག་ན་འདི་འདྲ་གོན་གྱི་ཡོད་བྱུང་བ་ཡིན་ན། ད་ང་ཚོ་རྡ་རམ་ས་གི་གནམ་གཤིས་འོ་གྲང་མོ་རེད་ཤག་དགོང་དག་དེ་བ་ལ་དཔེ་གྲང་མོ་འདུག་དེ་རིང་ད་ང་ད་ནང་ལོགས་ལ་བསྡད་ནས་སྦྱང་གི་ཡོད་ར། གང་ཡིན་ཞེ་ན་ང་ཐབ་རེ་རེད། དེ་རིང་དང་སང་ཉིན། འོ་འདི་བྱས་ཙང་ང་དེ་རིང་བརྙན་ཐུང་ཅིག་བཟོ་དགོས་བསམ་བྱུང་། སྤྱིར་བཏང་ད་ང་བརྙན་ཐུང་བཟོ་ཡ་ག་རེ་བཟོ་སྙིང་འདོད་བྱུང་ཞུ་བ་ཡིན་ན། ད་ཡིག་ཚད་སྐབས་སུ་ད་ཚོར་སྣང་ཏོག་ཙམ་ཅིག་དེ་མར་ཞུ་ཐུབ་ན་བསམ་བྱུང་ར། ཡིན་ན་ཡང་ད་ཡིག་ཚད་ད་སླེབས་ར་ཡོད་ར། ཡིག་ཚད་སླེབས་ར་ལ་དེ་རིང་ད་ཡིག་ཚད་ཀྱི་འགོ་བཙུགས་ཚར་རེད། ད་དེ་རིང་དེ་རྒན་པ་རྣམས་ཀྱི་ཚན་རིག་གི་ཡིག་ཚད་རེད། ང་ཚོ་ལ་ད་ཚན་རིག་ཡོད་མ་རེད། ད་ཕར་ཕྱིན་ཐོན་ཡོད་མ་རེད། ཕར་ཕྱིན་ཐོན་ཚར་མཁན་རྣམས་ལ་ཡོད་རེད། ཚན་རིག་དེ། དེ་རིང་ནས་ཡིག་ཚད་འགོ་བཙུགས་ཚར་རེད། ད་དེ་རིང་སང་ཉིན་དབྱིན་ཇི་གི་རང་སྦྱོང་རེད་ཤག་ད་སང་ཉིན་ཡང་ང་ཐབ་རེ་རེད། ཨ་ནི་གནངས་ཉིན་དབྱིན་ཇི་ཡིག་ཚད་རེད། ཨ་ནི་དེ་རྗེས་ནས་ཉི་མ་གསུམ་རྗེས་ལ་ཡང་རང་སྦྱོང་བྱས། ཨ་ནི་རྩོད་རྒྱུགས་དེ་ནས་བང་རིམ་ཅན་སླེབས་ཀྱི་རེད། ད་ཡིག་ཚད་རེད། ཡིན་དུས་སྐབས་སུ་དེ་རིང་ང་དེ་ཅིག་བརྙན་ཐུང་བཟོ་དགོས་བསམ་བྱུང་། ད་ང་ཚོས་ད་མཚན་ཉིད་དབྱིན་ཇི་ད་སང་ཉིན་ད་དམིགས་བསལ་ལབ་ན་ད་ཁ་སང་ཡིན་མིན་ཏོག་ཙམ་སྦྱངས་ཡིན་ར། ང་ཐབ་རེ་ཁེག་འདུག་ལ་ཧ་གོ་སོང་། དེ་ངས་ནས་འོ་དེ་ཙང་ཏོག་ཙམ་སྦྱངས་ཡིན། ད་མཚན་ཉིད་ལྟ་བུ་ཆ་བཞག་པ་ན་རང་ལུགས་ད་སེམས་ཡང་སེམས་ཡིན། འདི་དེ་ལ་དེ་སྐོར་ལ་ཡང་སེམས་མ་ཙམ་འགྲིག་གི་མ་རེད་ར། མཚན་ཉིད་དེ་བསམ་བློ་བཏང་དགོས་རེད། ད་དཔེ་ཆ་གཅིག་ལྟ་འགྲིག་གི་མ་ཐུན་ཡིན་མ་ཐུན་ཡིན་ཆ་ཚང་ཅིག་རེད། གང་ཞེ་ན་ད་ང་ཚོའི་ཡིག་ཚད་དེ་ད་དེ་གར་སོ་རྩོད་རྒྱུགས་ཀྱི་དྲི་བ་དེ་ཆ་ཚང་ཆོས་ལུགས་ནས་སླེབས་ཡོད་རེད། འདི་སྐབས་སུ་ལ་དེ་ཚེ་དྲི་བ་དེ་ཡང་འཐེན་རྒྱུ་རེད་ད། འཐེན་རྒྱུ་ཡིན་དུས་སྐབས་སུ་ལ་དྲི་བ་ཁ་ཤས་ལ་200་སླེབས་ཀྱི་རེད། ཁ་ཤས་ལ་100་སྒང་ལ་སླེབས་ཀྱི་རེད། ཁ་ཤས་100་ནང་ལོགས་ལ་སླེབས་ཀྱི་རེད། ད་ང་ཚོ་ལྟ་བུ་ཆ་བཞག་ན་ད་ལོ་ལ་ན་ད་ལོ་འཁོར་ཡིག་ཚད་དེ་ལ་70་ནང་ལ་རེད་ཤག་ཡིན་དུས་སྐབས་ལ་ད་དེ་ཆ་ཚང་ཅིག་ལྟ་དགོས་རེད། ཡིན་དུས་ལྟ་བ་ཙམ་གྱིས་འགྲིག་གི་མ་རེད། དེ་ཡང་བསམ་བློ་བཏང་དགོས་ར། ཡིན་དུས་སྐབས་སུ་ཨ་ནི་ད་མཚན་ཉིད་དེ་ད་ག་རེ་ལབ་དགོས་རེད། དཔེ་ཆ་གཅིག་ལྟ་ཡ་འགྲིག་མི་འདུག་ར། དཔེ་ཆ་གཅིག་གཉིས་གསུམ་བཞི་ལྔ་ལྟ་དགོས་འདུག་ལྟ་བ་ཙམ་མ་རེད། ཡང་འདི་སྒང་ལ་དོན་དག་ག་རེ་ཡིན་ན་དེ་ནས་ག་ནས་ལྟ་དགོས་ན་དོགས་པ་མང་པོ་སླེབས་ཀྱི་རེད། རང་བཞིན་གྱིས་རྟགས་གསལ་ཡོང་འགྲོ་གི་རེད། རྟགས་གསལ་བཏང་ཡ། ཡིན་ན་ཡང་ད་རྟགས་གསལ་བཏང་ཡ་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན་ར། ད་ནམ་རྒྱུན་ནས་ཡག་པོ་བྱས་རྩོད་བསྡད་དགོས་ཡ་དང་། ནམ་རྒྱུན་ནས་བསམ་བློ་ཡག་པོ་བཏང་དགོས་ཡ་དང་། ནམ་རྒྱུན་ནས་ཡག་པོ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་འོ་དེ་ཡག་པོ་ལྟ་བ་ཡིན་ན་ཡིག་ཚད་སྐབས་སུ་དཔེ་ག་ལབ་དགོས་རེད། ལས་སླ་པོ་འདུག་ར། དེ་བྱས་ནས་ཡ། ཡིན་ནའི་ང་ཚོ་ལྟ་བུ་ཆ་བཞག་ན་ང་ལྟ་བུ་ཆ་བཞག་ན་ག་རེ་རེད་ལབ་ན་དྲན་པ་བརྗེད་ཡ་ཡོད་མགྱོགས་པོ་ཡོད་རེད་ར། ལྟ་ཚར་གྱི་ཡོད། འདི་སྐབས་སུ་ད་ཡང་སེ་ཡང་སེ་ནས་བསམ་བློ་བཏང་ཡང་སེ་ཡང་སེ་དཔེ་མང་པོ་རྩོད་པ་ཡིན་ན་ལམ་སང་ཨ་ནི་ག་ལབ་དགོས་རེད། དྲན་པ་གསོས་ཀྱི་འདུག་ཡ། རྟགས་གསལ་བཏང་ཡིན་ན་རིགས་པ་བཏང་ཡིན་ན་ག་རེ་ད་ཏོག་ཙམ་དྲན་པ་བརྗེད་ན་ལམ་སང་དྲན་པ་གསོས་ཡ་དང་དེ་འདྲས་ཅིག་དཔེ་ཁྱད་པར་འདུག་དཔེ་མང་པོ་ལྟ་དགོས་ཡ། མཚན་ཉིད་ད་ཡ་ལ་ར་མཚན་ཉིད་རྩོད་དེ་དཔེ་གལ་ཆེན་པོ་རེད། དེ་སྒང་ལ་བསམ་བློ་བཏང་ཡ། ཨ་ནི་གཙོ་བོ་གཙོ་བོ་ག་རེ་ལབ་ན་རྒན་ལགས་ལབ་དེ་ག་ཟིན་བྲིས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཙོ་བོ་གཙོ་སོ་སོ་གི་རྩོད་ཡ་དང་རྒན་ལགས་ཚོ་ལབ་དེ་ག་ཟིན་བྲིས་བྱེད། དོན་དག་ཚོ་ཡག་པོ་བསམ་བློ་བཏང་། འོ་དེ་གལ་ཆེན་པོ་རེད་ཤག་ འོ་འདི་བྱས་ཙང་གལ་སྲིད་དེ་འདྲས་མ་བྱས་པ་ཡིན་ན། ད་བློ་ལ་སེམས་ཡག་པོ་དགོས་རེད། ཡང་ན་ནི་བློ་ལ་སེམས་ཡག་པོ་མེད་ན་བསམ་བློ་བཏང་ཡག་པོ་ཡང་གོ་བ་ཡག་པོ་མེད་ན་རྟགས་གསལ་དེ་དཔེ་དྲི་བ་མང་པོ་ཡོད་དུས་སྐབས་དེ་ལ་ཨ་ནི་བཟོ་ཡ་དང་ཨ་ནི་དེ་སྒང་ལ་བཟོས་ནས་ལམ་སང་ད་དྲི་བ་ལྟ་ཡ་ལ་སྐར་མ་5་ཞིག་མ་ཞིག་ཡོད་མ་རེད། འོ་དེ་དེ་ལ་ཨ་ནི་གོ་བ་ཡག་པོ་མེད་པ་དང་ཡང་ན་ནམ་རྒྱུན་ནས་ཡག་པོ་མི་བརྩི་བ་དང་ཡང་ནམ་རྒྱུན་ནས་དོན་དག་དེ་ལ་སྐོར་ལ་བསམ་བློ་མ་བཏང་བ་ཡིན་ན་ཨ་ནི་རྟགས་གསལ་བཟོ་དུས་སྐབས་སུ་དེ་དཀའ་ལས་ཁག་པོ་བྱུང་ཡོད་རེད། ཡིན་དུས་སྐབས་ལ་ཨ་ནི་ང་ཚོ་གི་རྟགས་གསལ་དེ་ཟིན་བྲིས་བྱས། རྟགས་གསལ་ཟིན་བྲིས་མ་རེད། དོན་དག་དང་ཨ་ནི་ད་ཟིན་བྲིས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཆ་བཞག་ནས་ད་ལོ་ཟིན་བྲིས་ཞེ་དྲག་བྱས་ཡོད་མ་རེད། ག་ཚོད་ཅིག་ཁ། དེ་མ་ཞིག་མ་རེད། ད་ལོ་གཅིག་གི་ཟིན་བྲིས་ཉུང་ཉུང་མ་ཞིག་མི་འདུག་ཨ་ནི་གལ་ཆེ་ཆེ་དེ་ག་རེ་ལབ་ན། རྒན་ལགས་རྣམས་ཀྱིས་ལུང་གསུང་དུས་སྐབས་སུ་འདི་ཁ་ཐུག་ཁ་ཐུག་ལ་ནི་ལུང་ག་རེ་དཔེ་ཆ་གི་མིང་བྲིས། ཨ་ནི་སྒང་ལ་ཨང་གྲངས་བྲིས་བཞག་དེ་དཔེ་གལ་ཆེན་པོ་འདུག་ག་ཅི་ན། དེ་ནི་དངོས་ཀྱི་ར་དཔེ་ཆ་བླུག་གི་ར། ལམ་སང་ལམ་སང་རྙེད་ཀྱི་འདུག་ད་ལྟ་ལྟ་བུ་ཆ་བཞག་ན་ང་ལ་ད་ལྟ་རྟགས་གསལ་གྱི་ལུང་ག་རེ་དགོས་འདུག་ལབ་ན་ར། འགོག་བདེན་དེ་ཨ་ནི་ཀུན་རྫོབ་བདེན་པ་ཡིན་མིན་སྐོར་ལ་ཨ་ནི་ལུང་ཅིག་ཡོད་ཟེར་རྒན་ལགས་ཀྱིས་གསུངས་ཀྱི་འདུག་ར། འོ་དེ་ཚེ་ཡིན་པ། སྔོན་མ་ཨ་ནི་མྱང་གནས་སྐབས་སུ་ཡོད་རེད། མྱང་གནས་སྐབས་སུ་ཨ་ནི་ལུང་དེ་ཁ་བྱང་དང་མཆན་ལ་ཨང་གྲངས་བྲིས་བཞག་འདུག་ཨ་ནི་ལམ་སང་རྙེད། འདི་གང་རྟགས་རྒྱག་ཤེས་རོ། རྟགས་རྒྱག་གཅིག་པུ་མ་རེད་ཤག་ཨང་གྲངས་དང་དེ་མིང་ནི་བྲིས་བཞག་པ་དཔེ་གལ་ཆེན་པོ། ལམ་སེ། ཡིག་ཚད་གྲ་སྒྲིག་ཚར་སེ། ཡིག་ཚད་གྲ་སྒྲིག་ཚར་སེ། ཡིག་ཚད་དང་པོ་ག་རེ་རེད་ཁྱོད། ཡིག་ཚད་དང་པོ་དབྱིན་ཇི། དབྱིན་ཇི་རེད། དབྱིན་ཇི་གི་ཡིག་ཚད་གྲ་སྒྲིག་ཚར་སེ། ཚར་སོང་། ན་སང་ཉིན་གནངས་ཉིན་རེད། གནངས་ཉིན་རེད། ཨོ་ཤེས་ཀྱི་དེ། ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་དེ་རྗེས་ནས་ག་རེ་བཏང་ཡ་རེད། དེ་རྗེས་མཚན་ཉིད་བཏང་རྒྱུ། མཚན་ཉིད་བཏང་ཡ་རེད། མཚན་ཉིད་བཟོས་ཚར་སེ་ད། མཚན་ཉིད་དེ་རང་ལུགས་ཟ་ན་སེམས་ཚར་ས་དེ་བྱས་དེ་བསམ་བློ་བཏང་རྒྱུ། ག་རེ་ལ་བཏང་ཡ་བས། རང་ལུགས་ཆ་ཚང་སེམས་ཚར་སེ། ཚར་སེ། ད་ལོ་ག་རེ་འཛིན་གྲྭ་ག་རེ་ཁྱོད། ད་ལོ་བསྡུས་ཆུང་། བསྡུས་ཆུང་རེད། ཨོ་མཚན་ཉིད་བཏང་ཡ་ཤེས་ཀྱི་དེ། མཚན་ཉིད་བཏང་ཡ་ཤེས་ཀྱི་མི་འདུག་ཤེས་མི་འདུག་ཨའི་ཀྱེ། ཆེན་མོ་ཆགས་ཚར་འདུག་ད་ཡང་ཁ་ཚ་ང་ཡང་དཔེ་ཤེས་ཀྱི་ཡོད་འདུག་གོ། དང་པོ་དང་པོ་ད་དེ། ད་ག་རེ་བཏང་ཡིན་པ་ད་ལོ། ག་རེ་ལ་ཁྱོད་བརྗོད་བྱ་ག་རེ་ལ་བཏང་ཡིན། རྒྱུ་ལ། རྒྱུ་ལ་བཏང་ཡིན་རེད། རྒྱུ་འབྲས་ཆེ་བ་རེད་ཆུང་བ་རེད། ཆུང་བ། ཆུང་། ངའི་ཤ་རོགས་ཡང་སླེབས་སོང་། འདི་ངའི་ཤ་རོགས་ལ་ཏོག་ཙམ་དྲི་བ་དྲིས་པ། ག་རེ་ག་རེ་ལ་བཏང་ཟེར་ཡིན་པ་ནི་དེ་ཚོ་ལ། དེ་རིང་འདི་ང་ཐབས་རེ་ཡིན་པ་སོང་ཙང་བརྙན་ཐུང་ཁྱུག་ཙམ་བཟོ་ཡ་རག་བྱུང་། ནམ་རྒྱུན་ཡིན་ན་ད་ང་ཚོ་ད་ལྟ་དེ་རིང་ནས་བྱས་ན་ཡིག་ཚད་འགོ་ཚུགས་ས་ར། ཡིན་དུས་སྐབས་ལ་ད་རང་སྦྱོང་ཞུ་ཡ་ཡོད་རེད། ང་ཚོ་ཡིག་ཚད་དེ་ག་ནས་བཏང་གི་ཡོད་རེད་ཞུ་བ་ཡིན་ན། ད་དབྱིན་ཇི་ཡིན་ན་དང་པོ་དབྱིན་ཇི་དེ་རང་སྦྱོང་བྱ། དེ་རྗེས་ནས་དབྱིན་ཇི་ཡིག་ཚད་བཏང་། དེ་རྗེས་ནས་ག་རེ་ཡིག་ཚད་ཡིན་ན་ད་དང་པོ་རང་སྦྱོང་བྱ་གི་བྱ་གི་ཡིན། དེ་རྗེས་ལ་ཡིག་ཚད་བཏང་གི་བཏང་གི་བྱས་ན་འགྲོ་གི་ཡོད་རེད། ཡིན་དུས་སྐབས་ལ་ད་སྤྱིར་བཏང་ཡིག་ཚད་སྐབས་ལ་བྱེ་བྲག་ཅིག་བཟོ་ཐུབ་ཀྱི་མི་འདུག་རང་སྦྱོང་སྐབས་སུ་ད་དུས་ཚོད་དེ་ལས་མགྱོགས་པ་འགྲོ་གི་འདུག་མགྱོགས་པོ་འགྲོ་གི། སྤྱིར་བཏང་ནས་ད་ལོ་གི་ལོ་འདི་གི་ལོ་འདི་ཉི་མ་འདི་དུས་ཚོད་འདི་མགྱོགས་པོ་འགྲོ་གི་འདུག་ དེ་ལོ་འདི་ན་ག་རེ་བཟོས་ཡིན་ན་དེ་མི་འདི་དཔེ་མགྱོགས་པོ་ཞུ་འགྲོ་ཡིན། ད་2026་དེ་ཤར་འགྲོ་འདུག་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ཡིག་རྩིས་དང་དེ་འཛིན་གྲྭ་ཚོ་དེ་སྐབས་སུ་སྤྱིར་བཏང་ཞེ་དྲག་ཞེ་བཟོ་ཡ་རག་གི་མི་འདུག་བཟོ་བ་རག་ཡ་ཡིན་ནའི་ད་སེམས་ལ་ཅིག་མི་ནས་བདེ་བོ་མེད་རྒྱུ་རང་དེ་འདྲ་ཅིག་བྱེད་ཀྱི་འདུག་ཡག་ཤོས་དེ་ག་རེ་འདུག་ལབ་ན་གུང་སེང་སྐབས་སུ་རེད་ཤག་གུང་སེང་སྐབས་སུ་ཡོད་ལྷོད་ལྷོད་བྱས་ནས་བཟོ་ཡ་དེ་མང་པོ་ལ་ཡང་ད་ག་རེ་ད་བརྗོད་བྱ་དཔེ་མང་པོ་ཡོད། ད་བསམ་བློ་ག་རེ་ག་རེ་ཐོག་ལ་བཟོ་དགོས་ཡོད་བ། ཨ་ནི་ག་འདྲ་བཟོ་ཐུབ་ཀྱི་ན་ཧ་གོ་མ་སོང་ཡ། ཨ་ནི་རྣམ་པ་ཚང་མ་ཡང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་གུང་སེང་སྐབས་སུ་ག་ཚོད་བཟོ་ཐུབ་ཀྱི་ན་ཧ་གོ་མ་སོང་། ད་ཡིག་རྩིས་ཚར་ནས་གུང་སེང་རེད། ཡ་ཐེངས་དང་པོ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ཡ་ཡ་སེམས་ཅན་གནང་དགོས། ཨ་ནི་སང་ཉིན་ཡང་ཐབས་རེ་རེ་གཅིག་བྱས་ན་སང་ཉིན་གཅིག་བཟོ་དགོས་བསམ་བྱུང་། ཡིན་ནའི་ད་གཅིག་བྱས་ན་རང་སྦྱོང་བྱེད་དགོས་རེད། གནངས་ཉིན་ཡིག་རྩིས་ར་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ལྟ་གི་ལྟ་གི་བྱས་ཡིན། ཨ་ནི་རྣམ་པ་ཚང་མ་ཡག་པོ་བྱས་གཟིགས་རོགས་གནང་། Bye, good night. ཡག་པོ་བྱེད་རོགས་གནང་། Bye.